བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་ཤེས་བྱ་དེ་ཤེས་པར་བྱ་བའི་གི་བརྗོད་བྱ་དེ་ག་རེ་ཟེར་ན། ང་རང་ཚོ་གསོ་བ་རིག་པའི་གི་ནང་ནས་ཨ་ནི་རྒྱུད་བཞི་ཡོད་པའི་ནང་ནས་བཤད་པའི་རྒྱུད་ཀྱི་ད་བྱ་བ་སྤྱོད་ལམ་གྱི་ལེའུ་30ཡོད་རེད། དེ་གི་དེ་རེད། དེ་གང་དེ་རེད་ཟེར་ན། རྒྱུན་སྤྱོད་དང་དུས་སྤྱོད་གནས་སྐབས་ཀྱི་སྤྱོད་ལམ་གསུམ་ཡོད་རེད། དེ་གང་དེ་རེད་ཟེར་ན། དང་པོ་ད་རྒྱུན་སྤྱོད་ཀྱི་སྐབས་ཀྱི་ཚིག་རྐང་གཅིག་དེ། རྟག་ཏུ་གཅིག་ལ་མ་ཡེངས་ཀུན་སྙོམས་གཅེས། གསུངས་པ་ཞེས་གསུངས་ཡོད། ད་ལྟ་ང་ཚོས་ད་བཤད་ཟིན་པའི་གི་ད་རྒྱུན་སྤྱོད་རེད། འཆད་འགྱུར་གྱི་ནི་དུས་སྤྱོད་དེ་གནས་སྐབས་ཀྱི་སྤྱོད་ལམ་རེད། དེ་གི་དེ་ནི་སྣ་ཁ་གཅིག་ཟེར་བ་མ་ཡིན། སྣ་ཁ་གཅིག་གམ་ཡང་མིན་ན་ཉི་མ་གཅིག་གམ་ཡང་མིན་ན་ཉི་མ་གཉིས་སམ་དེ་འདྲ་མ་ཡིན་པ། དུས་དང་རྣམ་པ་ཀུན་ཏུ་དེ་གསུངས་བཞག་པ་དེ་གི་དེ་སྤང་བླང་གི་བྱ་བ་དེ་ཆ་སྙོམས་པོ་བྱས་ནས་སྟོན་དགོས་པ་རེད། དེ་བསྟེན་པའི་གི་ཕན་ཡོན་དེ་གང་འདྲ་རེད་ཟེར་ན། དེ་ལྟར་བདག་ནི་ཉིན་མཚན་གནས་འགྲོ་ཞིང་། རྟག་ཏུ་དྲན་པ་ཉེར་འཇོག་སྡུག་བསྔལ་སྲིང་ཟེར། གང་འདྲ་རེད་ཟེར་ན། དེ་ལྟར་བསྟེན་པའི་གི་ནི་སྤྱོད་ལམ་གྱི་གནས་དེ་གི་དེ་མ་འཛོལ་བ་བྱས། ཇི་ལྟར་གསུངས་པ་བཞིན་དུ་སོ་སོ་རང་ཉིད་ཀྱིས་དཔེར་ན་དུས་དང་རྣམ་པ་ཀུན་ཏུ་འགྲོ་བ་དང་འདུག་པ་དང་ངག་གིས་ད་སྨྲ་བ་ལ་སོགས་པ་དེ་གི་དེ་ག་རེ་ཡིན་པ་ཡིན་ནའི་ད་ཅིག་གི་སྙོམས་པོ་ཅན་དེ་བྱེད་ཐུབ་པ་ཡིན་ན། དཔེར་ན་འགྲོ་བ་ལ་སོགས་པ་དེ་འདྲ་བྱེད་པ་ཡིན་ན། འགྲོ་བ་གི་ས་ཆ་དེ་ལ་ཡང་ཅིག་གོམ་པ་བརྒྱབ་ནས་འགྲོ་བ་ཡིན་ན་ཅིག་ས་ཆ་མཐོ་དམན་ག་འདྲ་ཡོད་རེད་དོ། ད་ཅིག་ཚེར་མ་ཡི་བཟོ་འདྲ་དེ་འདྲ་ཡོད་དོ། ག་རེ་དེ་བ་དེ་ཅིག་གི་མ་བདེ་བ་དེ་འདྲ་ག་རེ་འདུག་བ་དེ་འདྲ་ཞིག་བལྟ་དགོས་རེད། དེ་གལ་སྲིད་ད་ལམ་ལ་འགྲོ་བ་ཡིན་ན་ཅིག་གི་མོ་ཊ་ལ་སོགས་པ་དང་། ཡང་མིན་ན་བ་ཕྱུགས་ལ་སོགས་པ་དང་། ཡང་མིན་ན་སྦག་སྦག་ལ་སོགས་པ་དེ་འདྲ་གི་ད་གནོད་འཚེ་དེ་འདྲ་ཡོང་མི་ཡོང་བལྟ་ནས་འགྲོ་ན་ནི་སོ་སོ་ལ་ཁེ་ཕན་ཡོད་རེད། ད་ག་ནང་བཞིན་གྱི་ས་ལ་བསྡད་པ་ཡིན་ན་ཀྱང་བསྡད་ས་དེ་ལ་ཅིག་ཞིབ་འཇུག་ཡག་པོ་བྱས་བྱས་ནས་ཅིག་དེ་བ་ལ་ཅིག་ཚེར་མ་བཟོ་འདྲ་དང་། ཡང་མིན་ན་རློན་པའི་བཟོ་འདྲ། བཞའ་ཚན་བཟོ་འདྲ་དང་། ཡང་མིན་ན་རྡོ་རིལ་རིལ་བཟོ་འདྲ་དང་། དེ་འདྲའི་མིག་བལྟ་བྱས་ནས་ཡག་པོ་བྱས་ནས་དེ་བྱེད་དགོས་རེད། དེ་གི་དེ་བྱས་པ་ཡིན་ན་སོ་སོ་གི་ད་དེའི་སྤྱོད་ལམ་དེ་གི་དེ་སེམས་ལ་ཉར་བྱས་ནས་དུས་དང་རྣམ་པ་ཀུན་ཏུ་ག་རེ་བྱས་པ་ཡིན་ན་ཡང་དེ་གི་དེ་ནི་ཐག་རིང་ཅིག་གི་དུས་ཡུན་ཐུང་ཐུང་ཙམ་མིན་པ། རྟག་ཏུ་ཨ་ནི་སོ་སོ་གི་ཡིད་ལ་བཞག་བྱས་ནས་ནི་སྤྱོད་ལམ་དེ་གི་དེ་མི་བརྗེད་པ་བྱས་དྲན་པ་བརྟན་པོ་བྱས་བསྟེན་པ་ཡིན་ན། དེ་གི་དེ་ག་རེ་ཡོང་གི་རེད་ལབ་ན། ང་རང་ཚོ་ད་ཚེ་རིང་ཡང་ད་ཕ་ཅིག་གི་ནད་ན་ཚ་མ་ཡོང་ལ་སོགས་པ་དེ་འདྲ་གི་ཕ་དུས་ཚོད་དེ་ཕ་རྒྱང་བསྲིང་ཐུབ་ཀྱི་ཡོད་རེད། གལ་སྲིད་དེ་འདྲ་གི་མ་བྱས་པ་བྱས་སྤྱོད་ལམ་དེ་གི་དེ་གསུངས་པ་ནང་བཞིན་གྱི་དེ་འདྲ་གང་ཟག་ང་ཚོ་གི་མ་བྱས་པ་ཡིན་ན། སོ་སོ་རང་ཉིད་ལ་ནི་ནད་ན་ཚ་དང་ཨ་ནི་སེམས་ཀྱི་སྡུག་བསྔལ་དང་དེ་འདྲ་གི་རྐྱེན་པས་ནི་བྱ་བ་ག་རེ་བྱས་པ་ཡིན་ནའི་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ལ་ང་རང་ཚོ་གི་ད་གསོ་བ་རིག་པ་ནས་གསུངས་བཞག་པའི་བྱ་བ་སྤྱོད་ལམ་གྱི་གནད་དེ་གི་དེ་ལེའུ་དེ་གི་དེ་ནི་ཡག་པོ་བྱས་སྲུང་ཐུབ་པ་ཡིན་ན་ང་རང་ཚོ་ལ་ནི་ཁེ་ཕན་ཡག་པོ་ཡོང་གི་རེད། ཅིག་གི་ལས་ཀ་གཟུགས་པོ་ལ་ནད་ན་ཚ་མེད་པ་ཡིན་ན་ནི་ཅིག་བྱ་བ་ག་རེ་བྱས་པ་ཡིན་ནའི་བྱེད་ཐུབ་པ་དང་། ནི་སློབ་སྦྱོང་བྱས་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་བྱ་བ་ཐམས་ཅད་གང་ལྟར་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་གི་དེ་རྟག་ཏུ་སེམས་ལ་ཉར་བྱས་ནས་ནི་སྤྱོད་ལམ་དེ་གི་དེ་བསྟེན་ཐུབ་པ་གནང་རོགས་གནང་། ལགས་སོ།